ऐसे कैसे हो गया है, ऐसे कैसे हो गया। ད་འདིར་ད། ད་འདི་ཟའོ་དེ། Hit that before is because the man on the boundary on the offside is behind point. And he's there because of the strength of Rui's reverse sweep. And there is Milicic. Action, very simple. Sort of releases it above his head, doesn't he? So the ball's always going into the right hand. Outstanding partnership. Rui, very attacking. 113 for 3. Papaya. तो इस बार हम history defeat करेंगे, history repeat करेंगे। Papaya ka banisuna kham. So first semi-final well underway here in Bulawayo. And they've lost their top three already, but Rui and Faulkner rebuilding nicely. 53 off 49. Thomas Rui won the toss earlier today, wanted to have a bat first. And you see more spin into the attack now. Sharma back on. His left arm orthodox. Interesting, Andy, just to get inside the brains of England here and understand what total they think will be defendable. Opportunity for coaches to messages on and it's this is what we're sure coaching staff will also be thinking about. Total in this case. དཔེ་མ་སྲིད་ཞིམ་པོ། ང་ཚོ་པ་པ་ཡ་ཟ་བ་ད་རྣམ་པ་ཚོ། ད་དཔེ་ཞིམ་ཞིམ། བཱས། ཁ་ལག་ཨ་ནི་སྤྱི་བཏང་གི་བག་ལེབ་དང་སབ་ཇི་ཨ་ལུ་ཇི་དང་ཚལ་ཟེར། ད་འདི་རྗེས་པུ་ར་ཚར་བ་དང་ཚང་མ་ཟས་ཚར་བ་རྗེས་ལ་ནི་ཤིང་ཏོག་པ་པ་ཡ་དེ་བྱས་ཟེར། ད་འདི་རེད་བ། ཀིའུ་ཟེར་ནས་ག་རེ་ཟེར་ན་ད་ག་རེད་བ། སོ་སོ་ལ་ཡོད་པ་དེ་ཟ་ཡ་རེད་བ། མེད་པ་དེ་ཟ་གི་ཡིན་ཟེར་དེ། ཁ་ཧམ་པ་ཆེན་པོ་རེད་བ། ཁ་ཡོད་དེ་འདུག་བ། མེད་པ་ཟེར་ཞུ་ཟ་ཡིན་ཟེར་མཁན་འདུག་བ། འདི་ད་ག་ད་ད་ག་མི་ལ་མགོ་སྐོར་བཏང་ཡ་འདྲ་བ་ཞུ་བ། ཟས་པ་དེ་ཟས་པ་ཡིན་གསུངས། ཁ་ཡོད་ཟས་མེད་མཁན་དེ་ཟས་ཡིན་ཟེར་མི་ལ་རྫིག་པོ་བཤད་ཞིག་འདུག་བ། འདི་ཏག་ཏག་ཟེར་མ་རེད་བ། ཁ་དེ་མི་ད་རང་བཤད་དེ་རེད། ད་ཟ་ཡ་ཡིན་པ་ད་ག་རེ་ཡིན་ནའི་སོ་སོ་ལ་ག་རེ་ཡོད་པ་འདི། སྟོན་པ་ནི་མི་འདི་ཡ་ཧ་ཆུག་ལ་ཨོ། རྡོག་རྡོག་ད་རིང་ནས་བག་ལེབ་ལ་ཚལ་ཟེར་འདི་རྗེས་ལ། ངལ་གསོ་ཧྲིབ་ཙམ་བརྒྱབ་བྱས་ནི། ཤིང་ཏོག་པ་པ་ཡ་ཟེར་ཟ་འདུག་ཨ། ད་ང་ཚོ་པ་པས་ད་ག་ལ་བར་ཇི་ལྟར་ཞེ་དྲག་སུ་གོ་ཚུལ་མ་ད་བོད་པའི་ག་རེ་ལབ་དགོས་རེད། ཡང་ཟངས་མདོག་ལགས་ཡོད་ན་ཡང་ཅིག་འགྲེལ་བཤད་ཡོད་ད་ཚ་པོ་ཚ་པོ་ཟངས་མདོག་ལགས་ལ་ཡང་པ་པས་ལ་ག་རེ་ཟེར་གྱི་མེད་ཟངས་མདོག་ལགས་ཅིག་འགྲེལ་བཤད་ཡོད་ཀྱི་རེད། ང་ཚོ་རྡ་རམ་ས་ལ་ཏི་སེ་ནི་གོལ་མེ་ཌ་ལིསི་རི་མོ་ཨར་ཊིསི་ད་ཁོ་རང་རེད་ད། བས་ས་ཚར། ཨེ་འདྲས་ཨེ་འདྲས་བྱས་ན་ཉན་པ་ཡོད་ད་གོ། ཨེ་འདྲས་ཨེ་འདྲས་བྱས་ན་ཁོ་རང་དོ་སྣང་མ་སྤྲད་ཆགས་ཀྱི་རེད་ཤག་ཨེ་འདྲས་ཡོད་མ་རེད་གོ་ཉི་མ་ཁ་ཐུག་རེད། སུ་སུ་འགྲོ་སྟངས་དེ་འདྲ་བ་རྐྱང་རྐྱང་འགྲོ་ཨ་ནི་ཁོ་རང་ཨེ་འདྲས་རོ་ཆགས་རེད། ཡིན་ནའི་མི་ཡང་མི་བཟང་པོ་ཞུ་ཞོར་ད་ག་འདྲ་མོ་ག་འདྲས་ཡིན་ནའི་ཁོ་ག་རེ་བྱེད་ནའི་མ་བྱེད་མི་བཟང་པོ་ཞུ་ཞོར། འོ་འདི་ལྟ་སོ་ཞོར་ཁོ་རང་ལ། ལགས་སོ་དེ་ནི་ད་ག་རེ་ཡིན། རྣམ་པ་ཚོ་ཐུགས་ལ་ཡ་ཡག་པོ་བྱུང་བ་ཡིན་ན་རྡོག་རྡོག་ལ་ལའིཀ་དང་སབ་སི་ཀ་རའིབ་བྱས་ཏེ་ཡིན་གཅིག་མིན་གཅིག་གནང་རོགས་གནང་རྣམ་པ་ཚོ། གང་ཡང་ས་བེ་ལུ་གུ་སླེབས་རོགས་བེ་ལུ་གུ་སླེབས་བྱས་སྐད་མི་འདུག་ནས། ད་ལས་ཁུངས་ལས་ཀ་ཟེར་ནས་སློབ་སྦྱོང་འདི་ག་ཟེར་ཧ་ལས་པ་ཞིག་མེད་པ་བྱས་མ་རེད། ཨ་ནི་བྱས་སྐད་མི་འདུག་ད་ག་རེ་བྱེད་པ་རེད། ཆ་མ་རྒྱབ་སེ་མེད་ཟེར་བ་ཆ་མ་ད་གོ་བ་ཁ་ལོ་དྲག་ལ། ལྷ་སའི་སྤུ་གུ་ཆ་མ་རྒྱབ་སེ་ཏེ་ལྟ་སྟངས་མི་ངན་འགྲོ་ཆོག་ད། ཨོ་འདི་ཡིན་འདི་ཚང་མ་ད། ད་གང་ལྟར་ག་རེ་ཡིན་ནི་མིན་ན་ཚ། རོགས་པ་བྱེད་མཁན་ཨ་འདྲི་ཡག་པོ་ཞིག་དགོས་ད། ཚ་སུ་པོ་ཡག་པོ་ཞིག་མ་རེད། ད་ནམ་དུ་མགོ་སྐོར་བཏང་ངེས་ཆེ། མགོ་སྐོར་འདི་མ་གཏོགས་བོད་འགྲོ་ང་འདི་འདྲ་མོ་ད། ད་ཚུར་བསྡད་རོགས་བྱེད་མཁན་ཞིག་དགོས་ཡོད་མ་གཏོགས་བོད་འགྲོ་ངས་མོ་ཞུ་ཡ་ཞིག་ད་རྣམ་པ་ཚོ་ལ། ཡང་ཁ་ཤས་འདུག་ཡང་གཅིག་ལས་དེ་བོད་གཉིས་ལས་དེ་བོད་ཚང་མ་བོད་བོད་བཏང་བསྡད་ན་སྙིང་རྗེ། ངའི་ཅ་ལག་དེ་ཐང་ཆད་རོ་དཀོན་མཆོག་ཨ་ནི་སྡིག་པ་ཡ་ཆེན་པོ་བྱས། ཅ་ལག་ཁོ་ཡ་ཐང་ཆད། དཀའ་ངལ་བཟོས་ད། ཁ་ཤས་འདི་འདྲ་འདུག་དཔེ་ཤུགས་ཆེན་པོ་རེད་བ། འོ་ན་ང་ན་ཧང་སང་འདུག་བ། གཅིག་ཡོད་གཉིས་ཡོད་གསུམ་ཡོད་བཞི་ཡོད་འདི་འདྲ་ཁོ་རང་འགྲོ་འདུག་ད་ཁོ་ཚོ་ཧ་ལམ་མ་སང་ང་ཚོ་མ་ཎི་སྐོར་ར་རྒྱག་དུས་མ་ཎི་108བསགས་དགོས་ཡོད་འདྲ་བོ། ཁོ་ཅ་ལག་དེ་ད་འདྲ་ཞིག་108བསགས་དགོས་ཡོད་ས་ད་ཁ་ཤས་འདི་འདྲ་འདུག་བ། བྱས་པ་ཞིག་རྒྱབ་དུས་བྱས་པ་ཞིག་རྒྱབ་དུས་བྱས་པ་ཞིག་དཀོན་མཆོག་ཧང་སང་ཡ་རེད། སྤུ་མགོ་དཀར་པོ་སྐྱེས་ཚར་ད་དུང་བྱས་པ་རྒྱབ་དུས་དཔེ་རེད་བ། ཨ་རོ་ད་འདི་འདྲ་ལྟ་བུ་ནི་དཔེ་སྲིད་དོགས་མི་དང་ནི་གང་ཡིན་འདི་ཡིན་ད་ནི་བྱས་པ་རྒྱབ་དེ་ད་དཔེ་རེད་བ། ལགས་སོ་ད་འདུག་ཟིན་ད་རེས་གནས་ཚུལ་འདི་འདྲའི་འདྲ་ཆོག་འགྲོ་བྱས་རྣམ་པ་ཚོ་འདུག་ཟེར་ཞུ་ཤེས་ར། ད་ནི་ཁ་ལག་ནི་ཟས་ཚར་ཟིན། ད་ནི་བསྡད་སོང་ན་ང་ལས་ཁུངས་སུ་འགྲོ་དགོས་བ། ཨོ་ད་རེད། ཨོ་འདི་འདྲའི་ཞིག་རེད་རྣམ་པ་ཚོ། ད་ག་རེ་ཡིན་ནི་མིན་ནི་མི་ཚེ་འདུག་ཟིན་ད། ལོ་ཡི་འདུག་ཟིན་ད་63སླེབས་ཚར་སོང་། ད་འདི་འདྲའི་ཞིག་རེད། ད་ག་ལེ་ག་ལེ། མར་ཞོམ་འགྲོ་ཡ་རེད་མ་གཏོགས་ཡར་འཕར་འགྲོ་ཡ་དེ་ཅི་ཡ་མ་རེད། ཡང་ཁ་ཤས་ལ་ཡོད་ད། མར་འདུག་ཞོམ་བཞག་ཟེར་ཡང་ཁ་ཤས་འབོར་ཤོག་བྱེད་མཁན་དེ་ལེགས་དང་། ཉི་མ་ཁོ་འབོར་ཤོག་ཞུ་བར་ཐག་ཁོ་ཧ་བའི་རོ་ཟེར་ཨེ་འདྲའི་ཁ་ཤས་བསམ་གྱི་དེ་འདྲ་ཡོད་སྲིད་རེད་ལབ་ཐུབ་མ་རེད་བ་དཀོན་མཆོག་ད་ང་ཚོ་ཞི་བདེར་མར་འགྲོ་དུས་ཨ་ནི་ཁ་ཤས་ཀྱིས་སྙེ་མ་བྱེད་མ་ཐུབ་དེ་ཨ་ནི། ད་ཆ་དེ་ཅིག་ད་ཁོ་ཅིག་ཐུབ་ས་རེད་བསམ་ཡ་དེ་འདྲ་ཡོད་ད་ཁ་ཤས་དེ་འདྲ་བསམ་བསམ་དེ་ངས་དེ་འདྲ་ཡོད་ད་འོ་ནས། ད་ལྟ་ད་ཉག་སྟངས་མ་རེད་ད། འདུག་སེ་བསྡད་ཡ་ད་ཨ་ནི་སྣང་དག་མེད་ད། ད་ལྟ་ལོ་10རིང་ལ་སྣང་དག་རྩ་བ་མེད་ད་ལྷོད་ལྷོད་བྱས་ནས་ད། འོ་སུ་ཅི་ལ། ཏག་ཏག་ཡོད་ལ་བྱ་བ་ད་ན། ཐབ་ཐབ་དཀར་པོ། Nobody chance. 15 years after, what to do? I don't know. But that time, you know, five finger, the close, boom. འདི་རེད་ད། ཨོ་ཡ་ད་ད་ང་རྩེད་མོ་རྩེ་འདི་རྣམ་པ་ཚོ་རེད་བ། ད་འདུག་བྱས་ནས་སང་ཉིན་སྒོར་གཞས་རེད་བ། ཡང་སང་ཉིན་རྣམ་པ་ཚོ་ཡང་ཚང་མ་ཕེབས་ཀྱི་རེད་བ། ཨ་ནི་ང་འདི་ལེའུ་ར། ཨ་ཁུ་དུད་འགྲོ་ལ་མ་སེ་ད་སྐྱེས་སུ་གྲུབ་པའི་ཡིན་ཟེར་ག་ཞིག་རེད་བ། ད་ངས་གཞས་རྩོམ་པ་བཏང་བ་ལ་རྣམ་པ་ཚོ་ཡང་ཁྱེད་རང་ཚོ་རྣམ་པ་ཚོ་ཡང་འདི་འདྲ་ཐུགས་ལ་མ་ཕམ་མི་འདུག་ཁྱད་མཚར་འདི་འདྲ་མ་བསམ་པ་ཞིག་ང་རང་ཆོབ་ར་དེ་འདྲ་ལ་ཡང་དགའ་བོ་ཡོད་བ་བྱེད་ན་ནི། མི་འདྲ་དགོས་པར་བྱས་ནི་མི་འདི་ཚོས་ཁོ་རང་ཚོའི་དགའ་བོ་ལ་བྱེད་དོགས་ཉེན་ཆེ། སྔར་ཉི་མ་ད་ཁྲེབ་ཏུ་ཁྲེབ་ཏུ་རེད་ཡ། དཔེ་མ་སྲིད་པག་ལ་རེད། རྡོབ་རྡོབ་དཀར་པོ་སེམས་ད། ལོ་མང་པོ་ཞིག་པག་ལ་ཁྲབ་ཚར་བ་རེད་ཡ། པག་ལ་དེ་ག་དུས་མཚམས་བཞག་ཡ་ཟེར་ན་ལོ་38། 38ནས་གཞི་ནས་མཚམས་བཞག་ཡ་ན། དེ་ངས་མང་པོ་ཅིག་བྱས་ཚར་བ། ད་འདི་ཚོ་ཕར་ཕ་ཡོང་། གཞི་ནས་ཞི་བདེ་གར་ཕྱིན་བྱས་ཨ་ནི་རྨོ་ལགས་ཤིག་ཐུག་སོང་། ཨ་ནི་མཉམ་དུ་སླེབས་བྱས། ཨ་ནི་སྤུ་གུ་ཟེར། ཨ་ནི་སྐད་གྲགས་དེ་མར་གཞི་སྒང་ལ་མར་བཞག་བྱས། ཨ་ནི་ཞི་བདེ་སྒང་ལ་ཡར་འགྲོ་ཡ་བྱུང་། ཨོ། མི་དེ་སྔོན་མ་འདི་འདྲ་ཞིག་ད་ཀུན་སྤྱོད་དཔེ་འདི་འདྲའི་འགྱུར་བ་འགྲོ་ཞིག་ག་འདྲ་ཡིན་ན་བསམ་ཡ། འོ་འདི་འདྲ་ངས་ཟེར་བ་ད་མི་ཁ་ཤས་ལ། ད་འདི་ལ་འགྲོ་སྟངས་རེད་བ། སྤྱི་ཚོགས་འགྲོ་སྟངས་རེད་བ། འདི་སུ་དང་། ད་ཆུང་དུས་སྐབས་སུ་ག་རེ་ཡོད་པ་ཡིན་ན་ད་ག་ལེ་ག་ལེ་མར་ཞོམ་འགྲོ་འདུག་ལོ་དེ་ཡར་ཡར་སླེབས་དུས་ཙམ་པ་ལ་ཡ་སྤྱི་བཏང་གི་བསམ་བློའི་གཟུགས་པོའི་གི་སྤྱི་བཏང་གི་ཤུགས་ཚད་དང་གཅིག་གྱུར་བ་འདི་ཁོ་རང་གི་མ་རང་བཞིན་པའི་ཞོམ་འགྲོ། སེམས་འདི་ལ་ཞོམ་གི་མ་རེད། སེམས་འདི་བརླག་གི་མ་རེད། སེམས་འདི་ང་རྒྱལ་རང་ཆ་བསྡད་ཡོད་རེད་ནས། ནང་གི་ནུས་ཤུགས་འགྲོ་བྱུང་བ་འདི་ག་ལེ་ག་ལེ་མ་ཞིག་འགྲོ་བ་མ་གཏོགས་ར་ཕར་འགྲོ་མ་རེད་བ། འགའ་ཤས་ཤིག་བཟོད་པ་བྱ་འདི་འདྲ་བཟོད་པ་བྱ་དང་། འདི་བཟོད་ནི་གལ་ཡོད་མ་རེད། འདི་བཟོད་ནི་ག་རེ་ཡོད་ལབ་པས། གཏིང་གི་འདི་ཤུགས་ཡོད་མ་རེད། ད་ག་སེ་ངོ་མདོག་མི་ལ་སྟོན་ཡ་རེད། མི་མང་ལ་སྟོན་ཡ། ཨ་ནི་ཨ་འདྲི་འདྲ་བོ་སྟོན་ཡ་དང་བུ་མོ་འདྲ་བོ་དང་སྟོན་ཡ། ཨ་འདི་གཟུགས་པོ་ཡག་པོ་འདུག་ཨ་ཀི། ཕོ་གསར་གཟུགས་པོ་ལྷོད་ལྷོད་འདུག་ཟ་ཞིག་ཨ་ཨང་ཀལ་གཟུགས་པོ་ཡག་པོ་འདུག་ཟེར། ད་ཨང་ཀལ་དེ་གཟུགས་པོ་བཟོས་ཡོད་རེད་བ། ནང་གི་གཏིང་ཤུགས་དེ་བརླག་ཚར། གང་ཟེར་ལོ་70་མར་སླེབས་དུས་ཤུགས་བརླག་རུང་ཤུགས་དེ་རང་ཆ་བསྡད་ཀྱི་མ་རེད། ད་མི་མཐོང་དུས་རྫིག་པོ་བསྡད་ཡོད་རེད། ནང་གི་ཤུགས་ཆེ་བ་དེ་ཡོད་མ་རེད། ད་བཟོ་ལྟ་བཟོས་ཡོད་རེད་བ། ལྕགས་དང་དེ་རིགས་བཀྱག་བཟོས་ཡོད་རེད་མ་གཏོགས་ནང་གི་གཏིང་ཤུགས་ཡོད་མ་རེད། ད་འདི་རྣམ་པ་ཚོ་གོ་ཚོད་པ་བྱེད་དགོས་པ། རྐང་པ་འདི་འདྲ་ཞིག་གི་རིགས་ཤིག་རེད། འོ་འདི་རེད། ཨ་ཡ་ད་དེ་འདྲ་རེད། ད་འདུག་སེ་རྣམ་པ་ཚོ་ད་འདུག་སྐད་བཤད་རེ་སྐྱིད་པོ་ར་ཞིག་འདུག་ནས། ད་རེས་དེ་སྐད་ཆ་བཤད་ཉན་རེ་དེ་སོང་ཨ་རྣམ་པ་ཚོ། འོ་འདི་བཤད། ལགས་སོ། ཨ་ནི། རྡོབ་རྡོབ་དཀར་པོ་གི་རྣམ་པ་ཚོ་ཚང་མ་ལ་ཨ་ནི། ང་རང་བོད་མི་ཡོངས་སུ་མཆོད་པ་ཨ་ནི་མ་ཟད། ཕྱི་གི་ཡུལ་གྲུ་ཁག་དང་བཞུགས་མཁན་ཚང་མ་དགའ་པོ་བྱེད་མཁན་ང་ལ་ཡ། འཁྲབ་སྟོན་འདི་གི་ཐོག་ལ་དགའ་པོ་བྱེད་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཡོད། ལོ་གསར་པ་གི་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་ཡོད་ད། ཨོ་ཡ་ཨ་ནི་ད་ལྟ་སྤྱི་བཏང་གི་ཁ་སང་ཨ་རི་ནས་གཅིག་ང་ལ་གསུང་བཤད་གནང་བཞིན་ཡོད་དེ་འདྲ་ཡོད་ད་ཁ་ཤས། རྡོག་རྡོག་སེམས་ཁྲལ་རྩ་མ་བྱ་མོ་བལ་ལྐུགས་ལ་ང་དེ་འདྲ་ཡོད། ད་གོ་རྒྱུ་དུ་རྒྱུ་གསལ་མི་འདུག་ད་ང་ཚོའི་གི་ད་ལྟ་དེ་ཀེམ་དང་པོ་གི་ཨ་ནི་ཁོ་རང་དོན་གྲུབ་ལགས་ཁོ་རང་གི་སྐུ་མཆེད་བློ་བཟང་ལགས་ཕེབས་འགྲོ་ཡོད་རྒྱུ་ད། བློ་བཟང་ལགས་ལག་པ་ལ་བསྐུར་དགོས་པའི་མཐར་ཆེ་ས་ད། འདི་ཨ་ཅག་ཁོ་རང་ང་ངོ་ཤེས་ཀྱི་ཡོད་ས་རེད། ཀེམ་དང་པོ་གཞིས་གྲོང་རྙིང་པའི་དང་པོ་བློ་བཟང་ལགས་ཁོ་རང་སྤྱི་ཟླ་དང་པོའི་ཟླ་ཤོད་གོང་གསལ་ཕེབས་ཀྱི་ནི་ཁོ་རང་ལག་པ་ལ་ནི་ཁྱེད་རང་མོ་བལ་ཨ་ནི་ཨའི་ཕོན་16་ཞིག་ནི་ཁྱེད་རང་བསྐུར་གནང་དགོས་ཨ། མོ་རང་ཁས་ལེན་བྱས་སོང་། ཡིན་ནའི་འདི་རྗེས་ལ་ཟླ་བ་གསུམ་ཙམ་འགྲོ་སྟེ་ཁྱོད་རང་གོ་རྒྱུ་དེ་རྒྱུ་མི་འདུག་ད་ཡིན་གཅིག་བཙན་པོ་ལ་བཙན་ན་ག་ནས་མགོ་ཚོས་མི་འདུག་ར། འོ་དེ་འདྲའི་གསུང་བཤད་གནང་ཟེར་བ་ཡིན་ནའི་ད་ཐུགས་རྗེ་ཆེ། ཁྱེད་རང་འདི་ལབ་པ་ཙམ་དུ་ར་ཡ་ཕྱིས་སུ་ཁྱེད་རང་ཡང་འགྱུར་བ་བཏང་ནས་ག་རེ་བྱས་པ་ཡིན་ནའི་གང་ཤེས་ར། ཁྱེད་རང་ཁ་ནས་བཤད་ཀྱི་ར་འདི་གནས་ཡོད་མེད་དེ་ལྟ་ཡ་ར། ཁ་དེ་ཏིག་ཏིག་གནས་ཀྱི་དང་གནས་ཀྱི་མི་འདུག་ཨ་ནི་གང་ལྟར་ག་རེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད། སྐྱག་རྫུན་རྩ་བ་ནས་མ་བཤད། མ་བིན་མ་འཁྲབ། ཁྲམ་པ་མ་བྱེད། འོ་འདི་གསུམ་དེ་རྩ་བ་ནས་མ་གནང་རོགས་བྱེད་ཟེར་ནས་སངས་རྒྱས་ཁོང་གི་བཀའ་ག་དུས་འདི་ཡོད་པ་རེད། འདི་རྣམ་པ་ཚོ་དགོངས་པ་བཞེས་ནས་སྐྱག་རྫུན་བཤད་རྒྱུ་དེ་ལ་ཡང་ག་རེ་བྱེད་དགོས་མེད་འདི་ཁྱེད་རང་ཚོ་མཁྱེན་གྱི་རེད་བ། འོ་འདི་རེད་ད། ང་ལ་ཁྲམ་པ་དང་མ་བིན་བཤད་མཁན་ད་མང་པོ་རག་སོང་། ཡིན་ནའི་ཁ་ཤས་ཡག་པོ་འདུག་དཀོན་མཆོག་ཁ་ནས་སྐད་བཤད་རེད་དེ་ཁ་ནས་སྐད་ཆ་སྡུག་ཅག་ལབ་ནས་ཡང་མ་ཚིག་དེ་ཁོ་རང་ཚོ་སེམས་ཚོར་ག་རེ་རེད་བསམ་གྱི་ཡོད་ན་ནང་ལ་ལམ་སང་དཀོན་མཆོག་བཏང་མི་འདུག་སྙིང་རྗེ། རྡོག་རྡོག་ཏིས་ན་བཞག་སེ་ལམ་སང་རོགས་པ་བྱེད་ཀྱི་འདུག་ཐུགས་རྗེ་ཆེ་གནང་ཞུ། དེ་ཚོ་ལས་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད་དངོས་གནས། དཔེ་མ་སྲིད་ཡག་པོ་ཞེ་དྲག་རེད་དངོས་གནས། དེ་གས་ཀྱི་བསམ་ཤེས་དྲན་པ་ཙམ་གྱིས་དངོས་གནས་བོད་པ་ཞིག་ཡིན་པའི་ཐོག་ནས་ཁོ་ལ་གནས་སྟངས་དེ་འདྲ་ཞིག་སྒང་ལ་སྡུག་པོ་འཕྲད་ཡོད་པའི་ནང་ལ་ཨ་ནི་ཁྱེད་རང་གིས་འདུག་ཟེར་ནས་རྒྱབ་སྐྱོར་ནས་རོགས་པ་བྱེད་པ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡོད། ད་འདི་ནས་ང་ཡག་ཤོས་ཤིག་ང་བུ་ལགས་ཀྱིས་དཔེ་མ་སྲིད་ཡག་པོ་སྙིང་རྗེ་འདི་ང་ཞེ་པོ་ཞིག་དྲན་གྱི་འདུག་སྙིང་རྗེ། ཁོ་རང་དུས་ཚོད་རྩིས་སྤྲོད་ནང་གླེང་བ་ཞིག་ཉི་མ་ཁོ་རང་ཐད་གཏོང་འདུག་ཨིན་སི་ཊ་གྷ་རམ་ལ། ད་དུས་ཚོད་ཁྱོན་ཕེབས་མི་འདུག་གང་ཞིག་ང་ཡ་འདི་ག་བ་བ་ཆེན་དགོས་ཚུགས་མི་འདུག་ཁོ་རང་ཀུན་སྤྱོད་ཚོ་དཔེ་མ་སྲིད་རྡ་རམ་ས་ལ་འདི་བྱས་མྱོང་རོགས། ཁོ་རང་ང་ཧ་གོ་འདུག་ཁོ་རང་ང་ལ་ད་ལྟ་དྲན་གྱི་འདུག་ད་སྒོར་མོ་275། སུད་སྒོར་275་དེ་ཁོ་རང་ང་ལ་བཏང་འདུག་ད་རོགས་པ་བྱེད། ངོ་ཤེས་མཁན་པོ་གས་གས་ཧ་གོ་བ་མ་རེད་ད། ཡིན་ནའི་ཐད་གཏོང་ནང་ཕྱིན་ཆོག་ལ་ད་ངས་སྐད་ཆ་དང་འདི་འདྲ་འཇོག་ཡག་མ་བཤད་ད་འདི་འདྲའི་ཐོག་ལ་ཁོ་རང་དགའ་པོ་བྱེད་བྱས་འཁྲབ་སྟོན་དང་འདི་འདྲ་ཡག་པོ་འཁྲབ་འདི་དགའ་པོ་བྱས་ནས་དམིགས་བསལ་གྱིས་ང་ལ་སྙིང་རྗེ་ཅིག་སྐྱེས་ནས་ཁོ་ང་ལ་འདི་བཏང་བ་རེད་ད། དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ད། སྙིང་ཐག་པ་ནས་ད་ཁྱེད་རང་ཡག་ཤོས་ཤིག་གནང་མཁན་ནང་ནས་ད་ལྟ་ན་དཀོན་མཆོག་དྲང་པོ་ཡིན། འདི་གཅིག་བྱས་ཨ་ནི་འཕྲིན་ལས། འཕྲིན་ལས་ངས་རྩོད་པ་རྒྱག་གི་རེད། ཡིན་ནའི་སྐྱེ་དམན་ཡག་པོ་ཡོད། མོ་ག་རེ་ནས་ཡག་པོ་སྙིང་རྗེ། མོ་གིས་ཐབས་ཤེས་ར་བྱེད་ཡག་མ་བསམ་བློ་ར་བཏང་བྱས་དེ་འདྲ་བྱས་ང་རོགས་པ་བྱེད། མོ་རང་གིས་སྙིང་རྗེ། ཉི་མ་དེ་འགྲན་རྒོལ་རེ་བ་ན་གཅིག་བྱེད་དུས་ཙམ་པ་ངས་དེ་རོགས་པ་བྱེད་ཁོ་ཡོད་ན་ང་ཡི་དེ་ན་ཟུག་འདི་ག་ཚོད་དཀའ་ངལ་རེ་ཏོག་ཙམ་བྱུང་སོང་ཨ། འདི་གཅིག་བྱས་ཨ་འདི། གཞན་པའི་ད། ང་སུ་ལ་ལབ་པ་ད་ལྟ་སྐད་ལབ་ས་མི་འདུག་ད་ལྟ་དེ་འདྲ་ད་ལྟ་གཅིག་ཡང་བསྡད་ཡོད་རེད། ང་ཚོ་ཁང་ཀླད་80་ནས་བཞུགས་མཁན་དང་སྙིང་རྗེ། ད་ཁོ་རང་ཏེ་སྤེན་པ་ལགས་ཁོ་རང་གཤེགས་ཚར་བ་རེད་བ། སྙིང་རྗེ། ཁོ་རང་སྐྱེ་དམན་གྱི་ཐོག་ནས་ངོ་ཤེས་པ་ཞིག་ད་གཅིག་ག་རེ་ཟེར་འདི་མིང་དེ་ངས་རྗེས་སུ་དཀོན་མཆོག་ང་དེ་ག་སྐད་འདི་མི་འདུག་ཁོ་རང་གིས་ང་དཀོན་མཆོག་དཔེ་མ་སྲིད་ཡག་པོ་ཅིག་ཐེངས་མ་གཅིག་5000་བཏང་ཤག་རེད་བ། ཐེངས་མ་གཅིག་རྡོག་རྡོག་སྦག་སྦག་གཅིག་བྱས་6000་བཏང་ཤག་ཐུགས་རྗེ་ཆེ་གནང་ཞུ་ཡས་མེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས། ཁོང་ཚོས་འདི་ཚོ་ལྟ་མཁན་ཚང་མར་སྙིང་ཐག་པ་ཐུགས་རྗེ་ཆེ་རྡོག་རྡོག་དཀར་པོ་གི་གནས། ང་རང་བུ་དེ་ད་ལྟ་མགྱོགས་པོ་ཅིག་ཕར་ཐད་འགྲོ་ཡོད། ཐད་ཚར་པོ་ར་བྱས་པ་དང་རྗེས་མ་ངས་དྲིན་ལན་ག་འདྲ་བྱེད་ཐུབ་ཐུབ་ཅིག་ངས་བསམ་བློ་ཅིག་ལ་བསམ་བློ་འདི་འདྲ་ཞིག་ཡོད་ན་བྱེད་ཡག་དེ་ཚོ་རྣམ་པ་ཚོ་ལ་ཆུང་ངུ་དང་གཞན་དག་གིས་ལབ་ཡག་གི་མེད། འོ་འདི་རྣམ་པ་དེ་ཚོ་དཔེ་མ་སྲིད་ང་བཀའ་དྲིན་ཆེན་པོ་ཡིན་ཞུ་ཡ་ཡིན། ང་མ་ཤི་ཚེ་རིང་བར་དུ་ལ་ངས་ཁྱེད་རང་བཀའ་དྲིན་དེ་ངས་ཉར་བསྡད་ཀྱི་རེད་ད། ངས་གོང་དུ་ངས་ཞུ་གི་ཡོད། ངས་ག་དུས་ནས་ཕ་གིའི་མཆོད་རྟེན་མིང་ཆེན་དུ་ད་སྐོར་ར་འགྲོ་དུས་ཙམ་པ་ག་དུས་ནས་ངས་སྨོན་ལམ་ཅིག་བརྒྱབ་ཤིག་ད་ང་རང་ནང་མིའི་ནང་ལོགས་སྨོན་ལམ་ཅིག་བརྒྱབ་ཡོང་དུས་ཁྱེད་རང་ཚོ་མཉམ་དུ་འདུག་བསམ་བློ་འཁོར་འོང་འདུག་ར། ཁྱེད་རང་ཚོ་གནང་མཁན་ཚོ་འཁོར་ཡོང་དུས་མཉམ་དུ་རུག་རུག་བྱས་ནས་ངས་སྨོན་ལམ་གང་ཟབ་ཟབ་བརྒྱབ་གནང་གི་ཡོད་ཞུ་ཡ་ཡིན། ནས་ན་ཚ་ཁྱོད་མ་ཡོང་དེ་ནས་ཁྱེད་རང་ཚོ་བུ་ཕྲུག་ཚང་མ་སྐྱིད་པོ་ཐང་པོ་ཡོང་ཡ་ད་ཨ་ནི་ག་དུས་ཡིན་ན་ཧ་གོ་ལས་ཀ་ག་བ་གནང་པའི་ཕྱག་ལས་ཡག་པོ་ཡོང་ཡ་ད་ཨ་ནི་དོན་དག་འགྲུབ་ཡ་ཅིག་ཡོང་བ་ཤོག་ཟེར་ནས་ག་དུས་ནས་སྨོན་ལམ་རྒྱག་བསྡད་ཡོད་ཡིན། འདི་རྣམ་པ་ཚོ་སུ་གཅིག་སེམས་ཁྲལ་གཙང་མ་མ་གནང་རོགས་ཞེས་ཞུ་ཡ་ཡིན། ཁྱེད་རང་ཚོ་ཧ་ཧུ་ཞིག་ཕེ་མི་ལི་ནང་ལོགས་སྐྱིད་པོ་ཅིག་བཞུགས་རོགས་བྱེད། ཁྱེད་རང་ཚོ་ནང་མི་ནང་ལོགས་ནང་མི་ཡོད་ལྟ་བུ་དང་མེད་ལྟ་བུ་ག་འདྲ་ཞིག་མེད་ན་སོ་སོ་ནང་མི་ཡོད་ན་ནང་མི་སྐོར་འཆམ་པོ་བྱེད། སྐྱིད་པོ་བྱེད། སྤུན་ཀྱག་ལ་ཡིན་ན་རོགས་པ་བྱེད་སྙིང་རྗེ། འོ་ན་ག་རེ་ཡིན་ནའི། སྤུན་ཀྱག་རོགས་པ་བྱེད་ཁོ་རང་འདི་ཅིག་རོགས་པ་བྱེད་རྒྱུ་དེ་གི་ཚ་ཚུ་པོ་ཅིག་ཕ་གི་བཟོས་ཐུབ་ཀྱི་འདུག་ན་དཔེ་མ་སྲིད་ལྷ་རྒྱལ་པོ། ད་བྱེད་མ་ཐུབ་པགས་ལ་གཏོར་བསྡད་ན་ད་བྱེད་ཡ་མེད་རེད་བ། སྤུན་ཀྱག་ནས་ཐང་ཆད་རེད་བ། འོ་འདི་ཟེར། ཡང་ཁ་ཤས་ཡང་དངོས་འབྲེལ་སྤུན་ཀྱག་ཡག་པོ་རེད། ཁ་ཤས་སྡུག་ཅག་ཡོད་རེད། ད་གནས་མེད་ན་ཚོད་ཡོད་རེད། སྡུག་ཅག་ཅིག་གིས་ད་ཁྱོན་ནས་ཁོ་རང་བྱེད་ཀྱི་མ་རེད། སོ་སོ་གཡས་གཡོན་ནས་མགོ་འཐོམ། སོ་སོ་ཨ་སི་སྤུན་ཀྱག་དེ་ལས་ཅི་གང་བྱེད་ཐུབ་མ་རེད། སྤུན་ཀྱག་གཅིག་དེ་ལས་ཡང་ཅིག་ལྟ་གི་ཡག་འདུག་དེ་འདྲའི་སྤུན་ཀྱག་ངས་ད་ལུས་འདི་ན་ངས་མཐོང་མ་སོང་། ད་ལན་མི་ཚེ་འདི་ན་སྤུན་ཀྱག་ཨེ་འདྲས་འདུག་བ། དཔེ་ལས་བྱེད་མཁན་དེ་ལ་ཡག་པོ་བྱེད། ཏིས། འབོར་ཆ་ཤེས་ཙམ་ཁོ་ལ་སྡུག་ཅག་རེ་བྱེད། ད་འདི་འདྲ་སོ་སོ་སྐྱིད་མེད་དང་འདྲ་མ་འདྲ་གི་བཟོ་འོ་རེད་བ། དེ་ལ་ཡ་ད་ཁས་མི་འདུག་ཡ་ད་ཁོ་རང་ཚོ། ཁོ་རང་ཚོ་བསམ་བློ་འཁོར་མེད་ན་ང་ཚོ་ལ་ནི་ཁ་ནང་རོགས་བྱེད། ཁོ་ཚོ་སེམས་པ་ཕངས་རོགས་བྱེད་བྱས་སོང་འདུག་འོ་འདི་འདྲ་ཡིན་ཞུ་ཡས་རྣམ་པ་ཚོ་ད། ཡིན་ནའི་ང་རང་གི་ཐོག་ནས་ད་རྩ་ཆེ་ཤོས་འདྲ་བོ་ཞིག་ནས་རོགས་པ་གནང་མཁན་ཚོ་ཚང་མ་ག་ཚོད་གནང་བཞིན་ཡོད་འདི་ཚོ་ངའི་དྲན་པའི་ནང་ལ་ཡོད། ཁོ་རང་ཚོའི་བསམ་བློ་ལ་སྙིང་རྗེ། འོ་འདི་ཚོ་བྱས་ཀྱི་ལས་ངས་དཔེ་མ་སྲིད་ཐུགས་རྗེ་ཆེ་ནས་ཞུ་ཡས། འོ་ད་སྙིང་ཐག་པ་ནས་ད། རྡོབ་རྡོབ་དཀར་པོ་ས་གནས་སྦེལ་ཀོབ་པའི་ཞི་རུ་རྙིང་པ་དང་པོ་སྐུ་ཐུབ་བསྟན་ལགས་སྤུ་གུ་འདི། ཆེ་ཤོས་དེ་ང་རེད་ད། ཁོ་རང་འདྲ་བོ་ཡོད་རེད། ཁོ་རང་ངོམ་མདོག་རེད། བྱེད་སྟངས་བཤད་སྟངས་ཚང་མ་ཁོ་རང་རང་ཆགས་འདུག་ད། ཡིན་ནའི། ཁོ་རང་ང་ཡག་པོ་བྱེད་ཐུབ་ཡོད་མ་རེད་ད། ཞུས་པས་ན། ད་འདི་ལ་དུས་ཁྱེད་རང་ཚོ་ཡང་ཁོ་སྡུག་ཅག་ལབ་འདུག་བསམ་ནས་ཁྱེད་རང་ཚོ་ཀླད་པ་དེ་དྲན་ཡོད་མ་རེད་ད། ང་དང་ཕ་ང་གཉིས་སྐད་ཆ་ང་རང་གཉིས་ཧ་གོ་མེད། ཁྱོད་ཚོ་གཅིག་གང་གོ་ཚུལ་མ་རེད། འོ་ཚུལ་མི་འདུག་ཙམ་པ་ལ་སེམས་པའི་ནང་ལ་ཁོས་དཔའ་བོ་སྡུག་ཅག་ལབ་བསམ་ནས་འདི་ཡོད་མ་རེད་ད། འདི་ཁྱེད་རང་ཚོ་ནོར་བོར་ད། འོ་འདི་ངས་དྲང་པོ་ཞུས་ན། ཁ་ཤས་འདི་འདྲ་ཡོད་རེད། ཕ་ཁ་ཤས་ཡག་པོ་ཡོད་རེད། ཁ་ཤས་སྡུག་ཅག་ཡོད་རེད། དཀོན་མཆོག་འཇིག་རྟེན་ནང་སྣ་མིན་སྣ་ཚོགས་ཡོད་རེད། འོ་འདི་འདྲ་ཞིག་རེད། འདི་ཡིན་དུས་ཙམ་པ་ལ་ང་ལ་ཁོ་ལ་ལབ་ཡ་གལ་གལ་མེད། ཁོས་བྱས་སྡུག་ཅག་བྱས་ཚར་བ་ད་བཤད་དགོས་ཡ་གལ་མི་འདུག་བཤད་གཅིག་བཤད་ན་ཡང་ཁྱེད་རང་ཚོ་ཧང་སང་ཡ་འདི་འདྲ་རེད། ང་ལ་ལབ་ཡ་ཡོད་རེད། ཕ་ཆུང་ཆུང་ལོ་7་ནས་ཕྱིན་ནས་ད་བར་དུ་ཁོས་ག་རེ་བྱས་ཡོད་མེད་དེ། འདི་འདི་བ་གཡས་གཡོན་གྲོང་པ་ཡོད་པ་ཚུལ་བ་རེད། འདི་རེད་ད་སྦེལ་ཀོབ་གཞིས་ཆགས། འོ་འདུག་སེ་རྣམ་པ་ཚོ་དེ་འདྲ་ཞིག་ལས་ད་ང་རང་གི་དཀོན་མཆོག་གསུམ་ལྷ་ས་སྤུན་ཀྱག་དེ་ཚོ་པར་མགྱོགས་པོ་ཅིག་མཇལ་རག་གི་སྨོན་ལམ་ཞུ་རྒྱག་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བསྟན་འཛིན་རྒྱ་མཚོ་ཁོང་དངོས་གནས་མགྱོགས་པོ་ཅིག་དེ་ང་ཚོ་འདི་གི་བོད་ལ་ཅིག་ཕེབས་ཐུབ་པ་དེ་འདྲ་ཅིག་ག་དུས་ནས་སྨོན་ལམ་བརྒྱབ་སྟེ་གལ་སྲིད་ཁོང་གི་བརྒྱ་ཆ་དེ་ཐོག་ལ་ཕེབས་ཡག་དུས་ཚོད་ཀྱི་སླེབས་ཚར་སོང་ན་ཨ་ནི་ང་ཚོ་སྤུན་ཀྱག་ཐུག་ཡག་བརྒྱ་ཆ་100་རེད་བ། ད་འདི་ཡིན་དུས། ཁོང་གིས་གཅིག་ཤུགས་ཅིག་བརྡབས་ནས་གཅིག་གལ་སྲིད་ང་ཚོ་བོད་རང་བཙན་ཞིག་ཐོབ་རྒྱག་ཅིག་བྱུང་བ་གནས་ཚུལ་ཆགས་ཡོད་ན། སྐལ་བ་བཟང་པོ་ཞུ་རོགས་ནས། སངས་རྒྱས་གོང་བཀུར་རིན་པོ་ཆེ་ད་ལྟ་དེ་བཞུགས་བསྡད་རོགས་ང་རང་ཚོ་འཁྲིས་ལ། ད་ང་རང་ཚོ་བོད་མི་ནང་གི་ཡོད་དེ་རྒྱབ་སྐྱོར་བྱེད་མཁན་བྱོས་རོགས་ང་རང་མི་མང་ཚོ། དེ་ཡག་པོ་འཆམ་མཐུན་བྱེད་དགོས་རེད། འོ་ན་ཞིག་འདི་དཔེ་སྐྱོ་པོ་རེད་ཤག་ནང་ལོགས་ཁྱོད་དང་ང་དེ་རིགས་སྐད་ཆ་ཟེར་ན་ཨ་ནི། དཀོན་མཆོག་སངས་རྒྱས་ཁོང་ཡིན་ན་དགོངས་པ། དཀོན་མཆོག་ཐུགས་དཔེ་མ་སྲིད། སྐྱོ་པོ་ཡོང་གི་རེད་ཨ་ནི། འོ་འདི་ཡིན་དུས་འདི་འདྲའི་མ་ཡོང་གི་ང་རང་ཚོ་མི་མང་ལག་པ་རེད་དོ། གཟབ་གཟབ་གནང་དགོས་འདུག་ད་འོ་ནི། ང་རང་ཡང་སྤུན་ཀྱག་ཡག་པོ་དེ་འདྲ་ཡོད་ནི་ལྷ་ས་ལ། མི་ག་དེ་ཐོག་དཔེ་མ་སྲིད་དེ་སྔོན་མ་ང་དུས་2000་མ་རེད་93་ལོ་ལ་ཐེ་ཡིན་པ། དེ་དུས་འགྲོ་དུས་ཙམ་པ་ལ་དཔེ་ཡག་པོ་སྤུན་ཀྱག་ག་འདྲའི་འཛིན་ཡོད། ད་འདི་སོར་མོ་གསུམ་ཞུ་ཡོད་སྙིང་རྗེ། སོར་མོ་གཅིག་གྲོངས་རེད། སོར་མོ་ལྔ་ནས་ན་སོར་མོ་གཉིས་གྲོངས་རེད་སྙིང་རྗེ། ད་སོར་མོ་གསུམ་ཡོད་ད་ལྟ། དཔེ་མ་སྲིད་ཡག་པོ་ཡོད། ང་ག་དུས་ཕར་སླེབས་ཐུབ་རོགས་བྱས་སེམས་ཁྲལ་འདི་དྲན་དགོས་རེད། གཞན་དག་མགོ་ཚོས་གོ་མ་ད་ཁོང་ཚོ་ང་གཅིག་པོ་ཧ་གོ། ང་ཕ་དེ་གི་བུ་རུ་བ། གདོང་པ་དེ་ཁོང་ཚོ་ཧ་གོ་ཚར་ཕྱིན་ཚར་བ་བོད་ཡིན་འོ་འདི། ང་དེ་འདྲའི་རེ་བ་ད་ག་ཆུ་བར་ད། བར་ཆད་མ་སོང་ན་འདུག་ཟེར་ནས་ང་ཚོ་ཕར་ཚུར་འགྲོ་འབྲེལ་བ་བྱས་ཏེ་འདི་པུ་ར་དགའ་སོང་། རྒྱ་མི་དེ་རྒྱ་གར་ཁོ་རང་གཉིས་གནས་ཚུལ་ཆགས་ཏེ་ང་ཚོ་པུ་ར་བཀག་བཞག་སོང་། འོ་འདི་གི་ད་ལོ་ཁ་ཤས་ཤིག་འདུག་སེ་མ་ཐུག་ནས་དཔེ་སེམས་པ་ཕངས་པོ་རེ་ཞིག་འདུག་འདི་མ་གཏོགས་གཞན་རྒྱ་གར་དེ་འདི་གལ་མེད་མི་རྒྱ་རེད་འདུག་ད་བོད་ལྷག་དེ་པུ་ར་ཚང་མ། འོ་འདུག་ཞུ་ཡས། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་འདི་ག་ཟིན་གོ་བའི་བསྟན་འཛིན་རྡོ་རྗེ་དེ་རིང་རྣམ་པ་ཚོ་ཚིག་ཐུང་ཐུང་ཅིག་ངས་དེ་རིང་ངས་རྣམ་པ་ཚོ་དེ་ཕ་མའི་ཐོག་ལ་དང་ཡང་སྤུན་ཀྱག་ཐོག་ལ་དང་དེ་འདྲའི་ཐོག་ལ་འདི་ཡང་འགྲེལ་བཤད་འདི་སྐྱོན་ཞིག་ཡོད་ཇི་ལ་ད་སྐད་རྒྱབ་མེད། ད་བཤད་ཡ་ད་ཞུ་བཅོས་ང་དེ་འདྲའི་ཐོག་ལ་བཤད་ཡ་དེ་དཔེ་ཡོད། ཡིན་ནའི་ད་དེ་རིང་བཤད་ཡ་སྐད་མི་འདུག་ད་རྗེས་ལ་ག་ལེ་ག་ལེ་ཅིག་བཤད་པ་སོང་ཐུབ་མ་རེད། འོ་ད་ག་རེད། ད་རིང་གནས་སྟངས་གནས་ཚུལ་ད་ག་རང་ཡིན། ད་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།